རྫ་ཆུ་ཁ་རྫ་སྨད་དབོན་པོའི་སྐྱ་སེར་མང་པོ་བཀག་ཉར་དྲི་རྩད་དང་ཆབ་སྲིད་སློབ་གསོ་སྤྲད་འདུག་ཕྱི་ལོ་2019ཟླ་བ་11པའི་ཚེས་7དང་18 21བཅས་སོ་སོར་རྫ་སྨད་དབོན་པོ་སྡེ་བའི་ནང་དུ་བོད་མི་ཚོས་རྒྱ་གཞུང་ལ་ངོ་རྒོལ་གྱི་ལས་འགུལ་སྤེལ་བའི་གནས་ཚུལ་འོག་བོད་མི་སྐྱ་སེར་མང་པོ་འཛིན་བཟུང་བཙོན་འཇུག་དང་ས་གནས་ལ་དམག་མི་འབོར་ཆེན་བཏང་སྟེ། བོད་མིའི་འགྲོ་སྡོད་སྤྱོད་གསུམ་གང་ཅིར་དམ་དྲག་ཆེན་པོ་བྱས་པའི་གནས་ཚུལ་ཐོན་ཡོད་པ་བཞིན། སྐབས་དེར་དམ་དྲག་གི་རྐྱེན་པས་ཞིབ་ཕྲའི་གནས་ཚུལ་རྒྱུས་ལོན་བྱེད་རྒྱུའི་ཐོག་འགོག་རྐྱེན་འཕྲད་ཡོད་ཀྱང་། ད་ལམ་གསར་དུ་ཤེས་རྟོགས་བྱུང་བ་ལྟར་ན། 2019ཕྱི་ཟླ་12ཀྱི་ཚེས་10ཙམ་བར་ཟླ་བ་གཅིག་དང་ཕྱེད་ཀ་ཙམ་རིང་བཀག་ཉར་དྲི་རྩད་བྱས་པ་མ་ཟད། དུས་ཡུན་དེའི་རིང་རྩམ་པ་མ་གཏོགས་གཞན་ཟས་རིགས་གང་ཡང་སྤྲད་མེད་པར་བཞག་ཡོད་པ་རེད་འདུག་དེའི་སྐོར་ཁུངས་ལྡན་གནས་ཚུལ་འབྱོར་ཡུལ་རྒྱ་གར་ལྷོ་ཕྱོགས་སེར་བྱེས་བྱ་བྲལ་ཁམས་ཚན་གྱི་དགེ་འདུན་པ་བྱམས་པ་ཡོན་ཏན་ལགས་ཀྱིས་འབྲེལ་ཡོད་འདྲ་པར་དང་བཅས་དེ་རིང་འདི་གར་གནས་ཚུལ་མཁོ་སྤྲོད་གནང་ཡོད། ད་དང་པོ་དེ་དམག་མི་ཕོན་ཆེན་ཅིག་འབྱོར་ནས་དེའི་རྗེས་སུ་ཅིག་མི་སྐྱ་དང་དེ་ནས་ཅིག་ད་གྲྭ་བ་དང་དེ་འདྲའི་གི་མི་30ནང་ཅིག་ཟླ་བ་གཅིག་ག་ལྷག་ཅིག་གི་རིང་ལ་དེ་ནས་རྒྱ་དམག་གི་སྲིད་གཞུང་ཁོ་རང་གི་སྟེང་ལ་བཀག་ཡོད་ས་རེད། དེ་བཀག་ཉར་བྱས་ནས་ཅིག་ཁ་ལག་ཟ་ཡ་ཡིན་ན་ཅིག་རྩམ་པ་གཅིག་པོ་མ་གཏོགས་ཨ་ནི་གཞན་དག་ག་གེ་ཟ་མ་བཅུག་པ་བྱས་ནས་འདུག་སེ་ཅིག་རྩམ་པ་གཅིག་པོ་ཏོག་ཙམ་སྤྲད་ནས་ཨ་ནི་ཟླ་བ་གཅིག་ག་ལྷག་ཙམ་གི་རིང་ལ་བཀག་ཡོད་ས་རེད། ད་གཉིས་པ་དེ་ཡིན་པ་ཡིན་ན་ཡང་ཅིག་གྲྭ་བ་མང་པོ་ཅིག་ལ་ཨ་ནི་ད་བསམ་བློ་བཅོས་བསྒྱུར་གྱི་སློབ་གསོ་ཟེར་གྱི་དེ་ཚོ་ཅིག་ཉི་མ་རྟག་པར་ལ་དེ་ཕར་ལས་ཁུངས་ལ་འགྲོ་ནས་དེ་ནས་ཨ་ནི་ཅིག་ཚོགས་འདུ་ཚོགས་ཡ་དང་དེ་ལ་ཅིག་ཨ་ནི་ཁོང་ཚོ་གིས་ཅིག་ད་ལས་འཆར་མང་པོ་ཅིག་གིས་འདི་འདྲ་བྱས་ནས་ཅིག་བསམ་བློ་བསྒྱུར་བཀོད་ཀྱི་འདི་འདྲའི་གི་ཅིག་སློབ་གསོ་སྤྲད་ཡ་དང་འདི་འདྲ་བྱས་ནས་ཨ་ནི་ཟླ་བ་གཅིག་ག་ལྷག་ཙམ་ལ་ཡང་འདུག་སེ་བྱས་ཅིག་ཨ་ནི་ཁོང་ཚོ་དེ་ལས་འགུལ་སྤེལ་བཞག་ད་ལྟའི་ཆར་སྐབས་དེར་ངོ་རྒོལ་དོན་རྐྱེན་འོག་འཛིན་བཟུང་བཙོན་འཇུག་བྱས་པའི་དབོན་པོ་དགོན་པའི་གྲྭ་བ་ཀུན་གསལ་དང་ཏཱ་ནི་བསོད་བཀྲ་ཚུལ་ཁྲིམས་ཉི་མ་བཅས་དགེ་འདུན་པ་ལྔ་དང་མི་སྐྱ་ཆོས་རྒྱལ་དང་ཡོན་ཏན་བཅས་ཁྱོན་མི་སྣ་བདུན་འཛིན་བཟུང་བྱས་པ་དེ་དག་ཀྱང་ཐོག་མར་སེར་ཤུལ་རྫོང་ལ་ཁྲིད་ཡོད་པ་ཤེས་རྟོགས་བྱུང་ཡོད་ཀྱང་། དེའི་རྗེས་སུ་ནང་མི་ཐུག་འཕྲད་སོགས་གང་ཡང་བྱུང་མེད་པ་དང་། ཁོང་ཚོའི་གནས་སྟངས་གང་ཡང་ཤེས་རྟོགས་ཐུབ་མེད་པར་གྱུར་ཡོད་པར་འདུག་རྒྱ་གར་ལྷོ་ཕྱོགས་ཀྱི་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྒྱལ་མཚན་ཆོས་གྲགས་ཡིན།